ཡ། ལྷན་རྒྱས་ཁམས་བཟང་ཡང་བཀྲ་ཤིས་བདེ་ལེགས། ང་ནི་དངོས་བྱུང་གཏམ་རྒྱུད་འཆད་པ་པོ་དབང་གྲགས་ཡིན། དེ་རིང་གི་དངོས་བྱུང་གཏམ་རྒྱུད་ཡིན་ན། ཕ་ཡི་ལས་ངན་བསགས་ནས་བུ་མོ་སྡུག་ལ་འཕྲད་སོང་ཞེས་པའི་དངོས་བྱུང་གཏམ་རྒྱུད་འདི་ཁྱེད་རྣམ་པའི་སྤྱན་སྔར་དུ་འབུལ་རྒྱུ་ཡིན། དེ་ཡིན་ན། བརྙན་འདི་ཡག་པོ་སོང་འགྲོ་བོ་གི་ཁྱེད་ཡང་ང་ལ་རྒྱབ་སྐྱོར་ཆུང་ཆུང་ཞིག་གི་ཚུལ་དུ་རེའུ་མིག་གི་དོ་ཤལ་རེ་རེ་དང་སྙིང་དཀར་པོ་དང་སྙིང་དམར་པོ་དང་གྲོགས་པ་དཀར་པོ་མང་ཙམ་གྱི་རྣམ་ཅན་རེ་རེ་མཛད་རོགས་ཞུ་རྒྱུ་དེ་ང་རང་གི་ཁྱེད་རྣམ་པ་ལ་བཅངས་བོ་གི་ད་རེ་བ་ཆེ་ཤོས་འདྲ་བོ་དེ་ཡིན། དེ་ནི་དེ་རིང་གི་དངོས་བྱུང་གཏམ་རྒྱུད་འདྲ་བོ་ཡིན་ན། དེ་ནི་བུ་དེ་གི་བུ་མོ་དེ་ལ་ཁོ་རང་བུ་མོ་ལ་མ་ཐོགས་པའི་རྒྱུ་མཚན་དང་ཕ་རྒན་དེ་ཉིད་རྒྱ་མཚོ་གི་ཀློང་ལ་ཤི་ཚུལ། ཁོ་རང་གི་བུ་མོ་བཙལ་ཚུལ་དང་རྒྱུ་མཚན་མང་པོ་ཞིག་བཤད་པའི་སྐབས་ནང་ནས་ཀྱང་ཁོ་རང་གི་བུ་མོ་ད་བཙལ་བའི་སྐབས་བཤད་པའི་སྐབས་ཡིན་ཏེ། དེ་ཡིན་དུས་ཁོ་རང་ད་སྔར། དེ་གི་ཁོ་གི་ཆུང་གྲོགས། རྩེད་གྲོགས། དེ་ནས་མ་འོངས་པ་ལ་ཚེ་སྐྱ་ཡ་རྩིས་བཟོ་ན། དེ་ནས་ཁོང་གཉིས་ཀ་ཅིག་ད་རང་ལ་འཛིན་རྒྱུ་གི་གྲོགས། གཞན་ལ་འཛིན་རྒྱུ་གི་ཚིག་ཁོང་གཉིས་ཀ་དེ་རིང་འདྲ་རེ་ཁ་ཅིག་མཉམ་དགའ་མཉམ་སྐྱིད་མཉམ་སྡུག་མཉམ་འཐུང་མཉམ་ཟ་ཟེར་ཟེར་ནས་ད་ཤེས་ཤེས་གཏམ་ལན་ཟེར་འདུག་ས་གི། དེ་ནས་བུ་མོ་དེ་གི་ས་ར་ཁོ་ཡོང་པ་ཡིན་ཟེར། དེ་ཡོང་དུས་སྔར་བུ་མོ་དེ་བསྡད་བསྡད་ས་གི་ད་ཁང་པ་དེ་གི་ཞོར་དུ་བཙུགས་ཏེ། དེ་གི་ཁང་པ་དེ་གི་ཞོར་དེ་ན་འདྲ་མཐའ་ན་གྱང་རོ་ཙམ་ཡང་མཐོང་རྒྱུ་མེད་པ། ཐལ་འདྲ་བོ་ཞིག་ཆགས་ནས། དེ་གི་ད་བསྐྱར་དུ་ཙམ་ལ་སྡོང་བུམ་ཆུང་ཆུང་མ་ནི་སྡོང་བུམ་ཆུང་ཆུང་རེ་བཞིན་འདུག་ཟེར། དེ་མ་གཏོགས་ཅི་ཡང་མཐོང་རྒྱུ་མི་འདུག་ཟེར། དེ་མཐོང་རྒྱུ་མེད་དུས་ཁོ་གི་ད་ནི་སྔར་དུད་ཁྱིམ་ཟེར་བོ་རེད། དེ་གི་དུད་ཁྱིམ་དེ་གང་དུ་སྤོས་སོང་པ་རེད། དེ་སང་གང་དུ་སོང་པ་རེད་ཟེར་འདི་དེ་ཚོ་ལ་དྲིས་པ་ཡིན་ཏེ། འདི་དེ་ཚོ་གི་སྔར་ན་ད་ཕ་མ་གཉིས་དང་བུ་མོ་བཅས་ཡོད་པ་གི་དུད་ཁྱིམ་དེ་འདྲ་ཡིན་སོང་པ་ཡིན་ན། དེ་ནི་རྐུན་མ་གསུམ་ནང་ལ་འཛུལ་ནས་བཟའ་མི་ཡོངས་རྫོགས་དེ་བསད། ནང་གི་དེ་གི་ད་རྒྱུ་རྫས་དཔལ་འབྱོར་ལོ་ལི་ཚང་མ་ཁོར་མི་ལོ་ལི་ཚང་མ་དེ་མེ་ལ་བརྒྱབ་ནས་གང་དང་ཡིན་ད་དེ་སང་གི་ཤུལ་དེ་སང་ཁྱེད་གང་ས་ལ་འགྲོ་འགྲོ་ལི་གི་ད་དེ་རིང་འདི་ཆོག་ལ་མར་ཚང་མ་ཡང་མ་དེ་ད་མེད་པར་བཟོས་ཚར་ལེ་རེད་ཟེར་སྐད་ཆ་དེ་འདྲ་བཤད་དགོས། དེ་ཁོ་ཁྱེད་གི་ད་སྐད་ཆ་དེ་འདྲ་ཐོས་འོང་དུས་ཁྱེད་ཁོ་གི་གློ་སྙིང་མཆིན་གསུམ་ཚང་མ་དེ་གྲི་ཡིས་བཏབ་ནས་སོ་རོར་དུ་གཡུག་བཞག་པ་སྣང་བ་འདྲ་བོ་ཞིག་མདོར་ན་ཁྱེད་འཇིག་རྟེན་འདི་ཆུ་དང་སྟོང་པ་དང་ནི། དེ་ཁོ་མ་གཏོགས་གི་དེ་ནི་འཇིག་རྟེན་འདི་ན་ད་མི་སུ་ཅིག་མེད་པ་གི་ཁེར་རྐྱང་གི་རྣམ་པ་འདྲ་བོ་ཞིག་ཁོ་ལ་ཤར་དེ་སྲིད། དེ་ནས་ཁོ་གི་ཅིག་ད་གདོང་དེ་ཚོ་ནས་རང་དབང་མེད་པར་མིག་ཆུ་ཐ་ར་ར་འདྲ་བོ་ཞིག་དང་སེམས་ནང་ལ་ནི་ད་རི་མང་པོ་ཞིག་གི་གནས་འདི་ལ་སྣང་བ་འདྲ་རེ་གི་ད་སྡུག་བསྔལ་གི་ཁུར་པོ་ཆེན་པོ་ཞིག་ཁོའི་རྒྱུད་ལ་སྐྱེས་ནས། དེ་ནས་ཁོ་རང་བསྡད་པ་ཡང་ཡང་ཅན་དེ་འདྲ་ལ་ཅིག་ཡིད་སྨོན་གྱི་ཐེ་ཚོམ་འདྲ་ཅུང་ཙམ་ཟོས་ནས་ཉི་མ་གསུམ་ཡར་མར་ཙམ་ལ་དེ་ཡར་མར་ལ་བསྡད་ནས་བསྡད་དེ་ཚོ་ལ་དྲིས་པ་ཡིན་ཏེ། འདི་ཚང་མ་ཅིག་ཁ་སྐྱེམས་ཐོན་འདྲ་མ་གཏོགས་གི་ད་བུ་མོ་དེ་ལྷག་སྡོད་ལེ་རེད་ཚོ་སྐད་ཆ་བཤད་མིན་ན་ཁོ་ལ་གང་ཡང་སོང་མ་དེ། དེ་ནས་ཁོ་ཟ་ཐབས་ཟད། ད་ཅི་ཟ་གཏོར་མའི་འགྲོར་འབྱོར་ནས་དེ་ནས་དེ་ན་ཁོ་འདུག་ཡུལ་དགོས་ན་འདུག་ཡུལ་དགོས་ས་འདྲ་ཁྱེད་མེད་དེ། དེ་ནས་ད་སྔར་ཁྱེད་ཁོ་གི་འོ་འཇིག་རྟེན་འདི་གི་སྟེང་ནས་ཅིག་ད་ཚེ་མི་རྟག་པར་ཚེ་མ་སོང་ན་ཅིག་ད་མཉམ་དུ་ལ་འཚོ་བ་རོལ། མཉམ་དུ་ལ་མི་ཚེ་གི་སྐྱ་ཡ་སུའི་རྫོགས་འདུག་རྒྱུ་གི་ཅིག་ད་བུ་མོ་ཆུང་ཆུང་དེ་ནི་ད་འཇིག་རྟེན་གི་ད་ཕ་ནང་ལ་སོང་ཚར་ཟིག་དེ་ནས་ཅིག་རེ་ས་བརྟེན་ས་ཁེན་ས་གི་ནི་དྲིན་ཆེན་ཕ་རྒན་དེ་ནི་ད་སྔ་ལ་ཤི་ཚར་ལེ་རེད། ད་ནི་ཁོ་མ་གཏོགས་ཁྱི་འོ་མ་དེ། དེ་ནས་ཁོ་འདུག་དགོས་ས་འདྲ་ཁྱི་མི་འདུག་དོ་རོ་བས་དེ་ཁོ་བ་དེ་ནས་སྔར་ཕ་ཡུལ་གི་སོ་སོ་དེ་ནས་སོང་པ་ཡིན་ཟེར། ཕ་ཡུལ་དུ་སོང་ནས་སྔར་བཞིན་གི་དེ་ནས་ད་གདོང་ཁྱིམ་མེད་གི་ཁེངས་སེ་སྡུག་བསྔལ་གྱི་ཁེངས། དེ་ནས་སྐད་ངག་ངག་ངག་གི་ཁེངས་ནས་དེ་ནས་ཉི་མ་མང་པོ་ཞིག་ལ་དེ་འདྲ་གི་དེ་ནས་འཚོ་བ་སྐྱུར་མོ་དང་མངར་མོ། ད་ལྔ་སྐྱོར་ཁ་ཚ་ལ་མང་པོ་ཞིག་ལ་བརྟེན་ནས་དེ་ནས་ཁོ་འཚོ་བ་རོལ་ནས་བསྡད་པ་ཡིན་ཏེ། ཡང་ཅན་རྗེས་མ་ཚོ་དེ་མ་ཡི་དོ་ཚོ་གི་ཅིག་གི་གྲ་མ་མི་མཐོང་ནས་ད་ང་ཆི་རེ་འཁོར་སོང་དུས་སོ་རོ་གི་ཅིག་མི་འདྲ་མཐོང་ན་དེ་མི་དེ་སུ་ཡིན་མིན། དེ་བུ་དེ་བུ་མོ་སུ་ཡིན་མིན་ཡིན་མིན་མི་འཛིན་ལི་གི་དེ་ནས་ད་དེ་རིང་འདྲ་གི་རྣམ་པ་ལ་འགྱུར་ཏེ་ཅིག་སེམས་ནང་དེ་ནས་ཉིད་ལ་བྱ་རྒྱུ་འདྲ་རེད་མ་གཏོགས་གི་ཅིག་སེམས་ད་མནར་དུ་གནས་ཐུབ་པ་འདྲ་ད་དེ་འདྲ་གང་ཡང་མི་འདུག་ཟེར། ཁོ་ནི་ད་ཅིག་ཕལ་ཆེར་ཕལ་ཆེར་ཅིག་སེམས་དེ་ཉིད་མནར་དུ་གནས་མི་ཐུབ་པ། ད་སྐབས་འགའ་རེ་འགའ་རེ་དྲན་པ་མཐོང་འགྲོ། ད་དེ་རིང་འདྲ་རང་གི་སྡུག་བསྔལ་ཆེན་པོ་རེ་གི་ཀློང་དུ་བསྡད་པ་ཡིན་ཏེ། ཡིན་ན་ཅིག་དེ་ཁོ་གི་ཁྱིམ་མཚེས་གི་རྒད་པོ་དེ་ཁོ་ཡར་ས་ལ་ཡོང་ནས་ད་ཁྱོད་དེ་འདྲ་ཚོ་འདུག་མ་ཡོད། ཕན་ཐོགས་ཆེ་བ་ལ་མ་རེད། ཕན་ཐོགས་ཆེ་རེད་ཁོ་ན་ཁྱོད་ཚེ་འདུག་ཡོད་ལས་རྫོགས་ལ་མ་ཡིན་ཏེ། ཁྱོད་ཡིན་ན་ཅིག་གི་ད་མི་ཚེ་རྫོགས་རྒྱུ་དེ་བཙལ་བས་ན་ཐུང་ཐུང་ཡིན་ལ་རེད་དེ། བཙལ་བས་ན་རིང་པོ་ཡིན་ལ་རེད། ད་དེ་རོ་བུད་དེ་ཁྱོད་ཡིན་ན་མ་འོངས་པ་ནས་མུ་མཐུད་དེ་དེ་ནས་མི་ཚེ་དེ་ཉིད། ད་མྱོང་རོལ་མཛད་ན་འདྲ་དེ་འདྲ་གི་ཁམས་འཚོ་བ་ལ་རོལ་ནས་འདུག་དགོས་ལེ་རེད། མི་ཚེ་རྫོགས་རྒྱུ་དེ་སྐྱུག་དགོས་ལེ་རེད། དེ་ཡིན་དུས་ཁྱོད་ཀྱི་ཅིག་མ་འོངས་པ་གི་སོ་སོ་ཅིག་གོམ་པ་རེ་རེ་གཉིས་རེ་ཁྱེར་སྤོ་ཐུབ་ན་སྤོ། དེ་ནས་མ་འོངས་པ་ལ་ རང་རང་གི་ཅིག་ད་ཅིག་འཚོ་བ་རོལ་སྟངས་ཟེར་ན་འདྲ། མི་ཚེ་སྐྱོད་སྟངས་གི་དེ་ཚོ་གི་ཟེར་ལ་བསམ་གཞིག་རེ་ཅུང་ཙམ་ཆོག་ཅིག་གནང་ཐུབ་རྒྱུ་གདའ་ན་གནང་དགོས་ལེ་རེད་ཟེར་ན་ཁོ་ལ་སྐད་ཆ་དེ་འདྲ་བཤད་གི་དེ། ཁོ་གི་ཁ་གི་འོ་ཡ་ཡ་ཟེར་ལ་ཡིན་དེ་ན་དོན་ལ་ཅིག་ཁོ་གི་སེམས་ནང་ལ་ཅིག་ད་མ་འོངས་པ་ལ་ང་གི་ཨ་འདྲ་དགོས་བསམ་རྒྱུ་དེ་འཚོ་བ་རྩོལ་སྒྲུབ་གི་ཐད་ལ་ཅིག་ཁོ་ལ་གང་ཀྱང་ཡིན་ཅིག་སེམས་གཏིང་སོགས་ལ་འཁོར་རོགས་མི་བྱེད་རོགས་ཟེར་ཏེ་སེམས་ལ་དྲན་རྒྱུ་ན་ན་ད་དྲིན་ཆེན་གི་ཕ་མ་ཕ་དེ་དྲན་རོགས། དེ་ནས་གི་ང་གི་ཅིག་གི་ཚེ་གི་སྐྱ་ཡ། ཨོ་དེ་འདྲ་གི་ཅིག་གི་བཙན་པོ་གི་གཏམ་རྒྱུད་གླེང་འདུག་ས་གི་བུ་མོ་ཆུང་ཆུང་དེ་དྲན་རོགས་མ་གཏོགས་གི་དེ་ནས་དེ་མིན་ཁོ་ནི་ཅི་ཡང་དྲན་རྒྱུ་མི་འདུག་ད་དེ་གཉིས་ཀ་ནི་ནི་སྲིན་མོ་ལམ་སོང་ཟིན་ཡོད་ས་རེད། དེ་ནས་ཁོ་དེ་འདྲ་བསྡད་པ་ཡིན་ཏེ་དེ་ནས་ད་དེ་གི་ཁྱིམ་མཚེས་གི་རྒད་པོ་དེ་ཡོང་ནས་ཉིན་མཚན་ད་ཁྱོད་ལ་ཁོ་ལ་རེ་བ་བྱེད་འོ། དེ་གི་རེ་བ་དེ་ཁྱོད་གི་རེ་དོགས་མི་མཛད་རོགས་བྱས་ནས་ཁོ་ལ་དེ་ནས་བཤད་དགོས། དེ་ནས་ཁོ་གི་ཡ་འདྲ་ཟེར་ཁས་བླངས་པ་ཡིན། དེ་ནས་ཁོ་ད་ག་རེ་རེ་བ་ཡོད་ཟེར་ན་དེ་ཁྱོད་གི་དོན་དག་ཡིན་མ་གཏོགས་གི་ཁོ་ལ་འབྲེལ་བ་ཡི་ལས་ར་གི་སྐར་མ་5་གི་འབྲེལ་བ་ཡི་ལས་གི་རེ་བ་ཅི་མེད། ཁྱོད་ལ་ཅིག་ཕན་རོགས་ཐོགས་བསམ་ནས་ཁོས་ད་རེ་བ་ཟེར་ན་འདྲ་ཁོ་ལ་སྐད་ཆ་རེ་བཤད་རྒྱུ་ཟེར། དེ་ནས་སྐད་ཆ་ག་རེ་བཤད་དགོས་ཟེར་ན། རྒད་པོ་དེ་འདྲ་ན་ཁོ་སྔ་མོ་སྔ་མོ་ཞིག་ལ་དཔོན་པོ་ར་ངོ་ཤེས་འོ་ཟེར། དེའི་དཔོན་པོ་དེ་གི་ཤུལ་ལ་དེར་སེང་གི་བུ་རེ་ར་བུ་མོ་རེ་གཉིས་གདའ། དེ་གི་བུ་དེ་ལ་ཉ་མནའ་མ་ལེན། བུ་མོ་དེ་གཉིས་ལ་མག་པ་ལེན། དེ་ཉི་མ་གཅིག་སྐར་ཟན་གི་ཚེས་ཟན་ཉིན་གཅིག་ལ་གསོ་དགོས་པ། དེ་ནས་བུ་མོ་དེ་མག་པ་དེ་རྒད་པོ་མཆོག་གི་ཅེ་ཁོ་ལ་ཡག་པོ་རེ་ལྟ་རྒྱུ་རྙེད་དེ་ན་ལྟ་རོགས་གྱིས། དེ་ནས་བུ་དེ་གི་མནའ་མ་རེ་ན་ས་ཆ་གཞན་དག་རེ་ནས་ད་ལས་ཀ་གཏོགས་ཚར་འོ་ཟེར་ཁོ་ལ་སྐད་ཆ་དེ་འདྲ་བཤད་དགོས་ཟེར། དེ་ནས་དེ་ཡིན་དུས་ད་ཅིག་བུ་མོ་དེ་ལ་མག་པ་ཡིན་རྒྱུ་དེ་ཁྱོད་ཐག་འགྲུབ་སྐྱེ་ཡོད་མ་ད་ཁྱོད་ལ་སྐད་ཆ་རེ་དྲི་རྒྱུ་མ་གཏོགས་གི། དེ་ནས་ད་དེ་མིན་གི་ཁོས་ཐག་འགྲུབ་སྐྱེ་ཡོད་ཟེར་ནས་སྐད་ཆ་དེ་འདྲ་ཞིག་བཤད་དགོས། དེ་ནས་ཁོ་གི་ད་བསམ་མནོ་བཏང་ལ་ད་ང་གི་ཁྱེད་མ་འོངས་པ་ལ་ཚེ་གི་སྐྱ་ཡ་ཟེར་ན་འདྲ་ཁྱེད་ཁྱོད་མ་འཛོལ་ན་ང་མི་འཛོལ། ཁྱོད་མ་ཟ་ན་ངས་མི་ཟ་རྫོགས་འདུག་ས། བུ་མོ་ཆུང་ཆུང་དེ་ནི་ན་ད་འཇིག་རྟེན་ཕ་ནང་ལ་སོང་ཚར་ས་རེད། དེ་མིན་གི་ན་ང་རང་ལ་ཅིག་མ་འོངས་པ་ལ་གཏན་གྲོགས་ཟེར་ན་འདྲ་དེ་འདྲ་གི་ཅིག་འཚོ་བ་སྐྱ་ཡ་རེད་ཨ་འདྲ་འུ་བསམ་རྒྱུ་ན་གང་ཡང་མེད། ད་གང་ལྟར་ཡང་རྒད་པོ་འདི་གི་བསམ་ཁ་ཤས་རེད། དེ་གི་ཁ་ད་ང་རང་གི་དོན་དག་ལ་ཅིག་དེ་འདྲ་གི་བསམ་མནོ་ཡག་པོ་ཟིག་གཏོང་རུ་ད་ང་རང་ཡང་དེ་ན་འབད་རེ་དགོས་ད། དེ་ནས་ཁོ་གི་ཁས་བླངས་པ་ཡིན་ཟེར་ཁས་བླངས་ནས། ད་མག་པ་ལ་འགྲོ་ཅི་ཁྲལ་དགའ་མེད་བས་ན་དེ་ནས་ཁོང་གཉིས་མག་པ་ལ། ཨོ་ད་དེ་ནས་དེ་འདྲ་བས་སོང་པ་ཡིན་ཟེར། དེ་ནས་ད་དེ་སྐད་ཆ་དེ་འདྲ་བཤད་ནས་དེ་ནས་མཇུག་རྫོགས་དེ་ཟེར། དེ་ནས་དེ་ཡིན་དུས་ཁོང་གཉིས་ཉི་མ་སུ་ནས་མོ་འདྲ་ཡིན་ན། དེ་ནས་ཁོང་གཉིས་ཀྱིས་དེ་ནས་སར་ཤར་སོག་གི་སྔོན་ལ་རང་གི་སྡེ་ཐམས་ཅད་ཀྱི་མི་མཐའ་ལ་སོང་པ་ཡིན་ཟེར། སྡེ་ཚོ་རེ་ཀུན་མཐའ་ཁ་ལ་ཉི་མ་གཉིས་རེ་གསུམ་རེ་ད་དེ་འདྲ་སྡེ་ཅིག་ཚེ་ཕྱི་འགྲོ་ན་ཕྱི་ལན། ཟས་ག་ར་འདྲ་བོ་བཤད་པས་ན་ཁོང་གཉིས་ཡ་དེ་རང་གིས་སོང་། ཁོང་གཉིས་ཕར་ཚུར་གི་ཕན་ཚུན་གི་ཅིག་བརྩེ་བ་ཡིན་ན་འདྲ་སེམས་ཀྱི་ཕྱི་དྲན་དེ་སྐྱེས་ནས་ཅིག་ད་ཅི་དགའ་ཅི་སྐྱིད་འདྲ་བོ་བས་ན་ཁོང་གཉིས་ཀྱི་ཉི་མ་མང་པོ་ར་གི་ར་ཡིན་ན་དེ་འདྲ་བའི་སྐྱུག་སོང་པ་ཡིན་ཞིག་དེ་ཉིན་ཞིག་ལ་སྡེ་མང་པོ་ཞིག་གི་མཐའ་ཁ་ལ་བཙུགས་ཏེ་དེ་ན་བསྡད་པ་ཡིན་ཏེ་དེ་ན་དེ་འཆམ་བཙལ་ད་དེ་དེ་འཆམ་དེ་འདྲ་ཡིན་ན་ཅིག་ཁོང་གཉིས་ད་ན་ཤ་ཚ་ཚ་སྙིང་རྗེ་རྗེ། ད་ཟས་ཆུ་ཟ་མ་ཡིན་ན་འདྲ་གང་ཅི་ནང་དེ་ནས་ཁོང་གཉིས་ལ་ཅིག་ཕན་ཆི་རོགས་རྡོ་ཆུ་སང་དེ་འདྲ་ཟིན་དུ་མི་གི་དུས་ཆམ་རེད་འདུག་དེ་ས་ཡིན་ན་ཁོང་གཉིས་དེ་ས་ཟླ་ས་ལ་ཟླ་བ་གཅིག་ཙམ་ལ་བསྡད་པ་ཡིན་ཟེར། དེ་ཟླ་བ་གཅིག་ཙམ་གི་གོ་རིམ་གི་འཕྲོ་ལ་ཉིན་ཞིག་ལ་དེ་འཆམ་དེ་གི་མི་མང་པོ་ཞིག་ད་རོགས་པ་རོགས་ཟླ་ཟེར་ན་འདྲ་ལྐོག་བསྡད་ནས་དེ་ནས་སྒྲོལ་མ་གི་སྐུ་ཚ་ཚ་ད་འབུམ་ཐིག་ཞིག་པར་དེ་གི་ས་ག་ཡིན་དེ་ལས་དེ་འདྲ་བའི་བཞེངས་དེ་ཟེར། དེ་ནས་ཁོང་གཉིས་ཀ་དེ་ལ་རོགས་རོགས་པ་འདྲ་བྱས་ནས་བསྡད་པ་ཡིན་ཟེར། མོ་གི་མ་རྒན་དེ་ལ་དྲིས་ཁྱི་སང་གི་ད་འདྲ་ཚ་ཚ་འབུམ་ཁང་ཆེན་པོ་རེ་བཞེངས་དེ་འདྲ་གི་དེ་ཡང་མགྱོགས་པ་མགྱོགས་པ་རེ་བཞེངས་དགོས་པའི་རྒྱུ་མཚན་ཅི་ཡིན་ཟེར་སྐད་ཆ་དྲིས་པ་ཡིན་ཟེར། མ་རྒན་དེ་གི་ཁོང་གི་ལ་ད་བུ་འདུག་རྒྱུ་མེད་ལི་གི་དེ་འདྲ་རྫ་ཁ་ལག་ཆེན་པོ་ཅིག་ར་འོ་དེ་གི་ཚ་ཚ་འབུམ་ཁང་རེ་ན་ཡིན་ནས་དེ་ནས་ཚ་ཚ་འོ་སྒྲོལ་མ་སྐུ་མང་པོ་ཞིག་ཏུ་བཤིག་ད་ཚ་ཚ་འབུམ་ཁང་དེ་ན་བཤིག་རྒྱུ་འདྲ་མི་འདྲ་མང་པོ་རེ་བས་ན་ས་ས་མི་རྡོ་རྡོ་མི་ནི་མར་སྐྱོར་ནས་དེ་འདྲ་བཤིག་སོང་ར་ཡ། དེ་བཤིག་པ་ནས་བཟུང་ནས་ཁོང་ཚང་གི་མགོ་ལ་ཁྱེར་ད་མི་སྡུག་པ་སྣ་དགུ་ཟེར་ན་འདྲ་མི་སྡུག་པ་ལྟས་ངན་པ་མང་པོ་ཞིག་གི་དེ་མགོ་ཐོག་ལ་ཆ་རྐྱེན་ཆེན་པོ་ཞིག་སོང་སྟེ་དེ་ནས་དེ་སོང་རུས་ཁོང་གིས་གི་དེ་ནས་བླ་མ་ཞིག་ལ་ཞུས་པ་ཡིན། ཁྱེད་ཀྱིས་གི་དེ་ནས་ད་དེ་བཤིག་དེ་ལི་གི་རྣམ་སྨིན་དེ་བཤིག་དེ་ལི་གི་ད་འགྲིམ་འགྲུལ་ཟེར་ལེ་འདྲ་རེད། ད་དེ་ནས་ད་དེ་བཤིག་པ་བཤིག་པའམ་བཟོད་གསོལ་གི་ཆེད་དུ་སྒྲོལ་མའི་སྐུ་ད་འབུམ་ཁང་རེ་བཞེངས་དགོས་ས་གདའ་ཟེར་ནས་དེ་ནས་ཁོང་ཟེར་ན་ད་སོང་ས་མོ་ཟེར་ན་འདྲ་དངོས་གཞི་གི་དེ་འདྲ་བྱེད་གི་ད་ལུགས་གཉིས་ལམ་སྟོན་རེ་བས་དེ་ཁོང་གིས་གི་དེའི་དོན་དག་རེ་བཞེངས་འདུག་ལ་ཡིན་ཟེར་སྐད་ཆ་དེ་འདྲ་རེ་བཤད་དགོས་ཟེར། དེ་བཤད་ཡོང་དུས་མོས་བསམ་རྒྱུ་ལའོ། ད་ང་གི་ཕ་དང་ངའི་མོ་གི་རྒན་པོ་གི་ཕ་གཉིས་ཀྱི་དེ་ནས་ད་ཅེ་དགོན་གཉེར་མང་པོ་ཞིག་གི་ལྷ་ཁང་རྟེན་གསུམ་དེ་གཉིས་ཁུར་རྒྱུ། དགོན་པ་མང་པོ་ར་བཤིག་རྒྱུ། ཨོ་ད་དགོན་པ་གི་བླ་མ་མང་པོ་ཞིག་རྒྱག་རྒྱུ་རྡུང་རྒྱུ་དེ་འགའི་གི་ས་རྫས་དཀོར་རྫས་ མང་པོ་ཞིག་དེ་འདྲ་འཁོར་ད་འདི་ལས་ཡ་འདི་མི་ལས་ཡ་མེད་ལས་གི་དེ་འདྲ་གི་ཅིག་ད་སྡིག་པ་གི་ལས་ཚབས་ཆེན་པོ་མང་པོ་ཞིག་ཆི་འདྲ་བསགས་འོ་རེད་ཟེར། ད་རྒྱུ་མཚན་དེ་ཡི་ས་ན་ད་བུ་དེ་གི་ཅིག་ཚ་ཚ་འབུབ་མཁན་ཆུང་ཆུང་རེ་ཞིག་ས་ལ། ད་མི་སྡུག་པ་སྣ་དགུ་དེ་ཟེར་ཁྱིམ་ཚང་ལ་ད་སོང་སོང་པ་ཡིན་ན་ཁོང་གཉིས་ལ་མགོ་རོགས་ལ་ད་ཆ་རྐྱེན་ཆི་འདྲ་སོང་རྒྱུ་ཡོད་རྒྱུ་རེད་ཟེར། ད་ཕ་མ་གཉིས་ཀྱི་དེ་རིང་འདྲ་གི་ལས་ཚབས་ཆེན་པོ་ལས་ལེ་རེད། རྒྱུ་མཚན་དེ་ཡི་ས་ན། དེ་དེ་རིང་འདྲ་བྲིས་ནས་ཁོང་གཉིས་མདོག་མ་ཕོག་ནས་ཁོས་མོ་གི་རྒད་པོ་དེ་ལ་དེ་འདྲ་བཤད་པ་ཡིན་ཟེར། རྒད་པོ་དེ་ག་ད་ཁྱོད་ཀྱི་རྫས་ལས་འདི་བདེན་པ་རེད། ཁོ་ཡིན་ན་ནམ་རྒྱུན་ཅིག་སེམས་ནང་ལ་ད་དེ་འདྲ་གི་དོགས་ཟོན་ཆེན་པོ་འོ་རུ་དོ་རོགས་བུ་རི་ང་གཉིས་ཀྱི་ཐད་ཀྱི་བཤགས་པ་དང་དེ་ལ་ཅིག་བཟོད་གསོལ། དེ་ལ་བསྐང་གསོལ་གྱི་ཆེད་དུ་ད་ཁྱེད་ཀྱི་དགེ་བ་ཞིག་སྒྲུབ་དགོས་ལེ་རེད་དེ། དེ་ཁོས་ཁྱེད་སྒྲུབ་དགོས། ཁོས་ནི་ཁྱེད་ཤེས་མི་ད་ཁྱོད་ཁྱེད་ཨེ་ཤེས་ཟེར་ཡ། དེ་ནས་མོ་གི་ང་གི་ཁྱེད་ཤེས་ལེ་མ་རེད་དེ། དེ་མི་སྐྱོང་མོ་ལ་དེ་འདྲ་གི་ད་དྲི་ས་རེད་འོ་ཟེར་སྐད་ཆ་བཤད་པ་ཡིན་ཟེར། དེ་ཡིན་དུས་དེ་ནས་སྔར་ཨ་ཁུ་སྔགས་པ་རྫོགས་སུ་ད་དེ་ལ་སྐད་ཆ་དྲི་དེ་གི་ཆི་ཟེར་ན་ད་མོས་ལས་ཀ་དེ་འདྲ་སྒྲུབ་དྲིས་ན། དེ་ནས་ཁོང་གཉིས་དེ་ན་མདོག་མ་ཕོག་ནས་སྔར་དེ་ནས་ཨ་ཁུ་སྔགས་པ་ས་ལ་ཤར་སུ་སོང་ལ་ཟེར། ཨ་ཁུ་སྔགས་པ་ས་ལ་སོང་དུས་ཨ་ཁུ་སྔགས་པ་ས་ལ་མོ་ཡར་སོང་ན་ཟེར། ཨ་ཁུ་སྔགས་པ་ཀོ་བུ་མོ་ཁྱོད་ག་ནས་འགྲོ་སོང་ན། ཁྱོད་ཀྱིས་ད་ཕིང་རེ་ཨོ་ཐོག་རྡོ་རེ་ཨེ་བཟང་། ཁྱོད་ཀྱིས་མ་འོངས་པ་ལ་བདེ་མོ་སྐྱིད་པོ་རེ་ཨེ་ཡོང་བསམ་ནས་ཁོ་གི་དེ་ནས་ཁྱིམ་ཚང་ཡག་པོ་ཞིག་མནའ་མ་ལ་སོང་པ་ཡིན། དེ་མནའ་མ་ལ་འགྲོ་དགོས་ལེ་གི་མནའ་མ་ལ་མ་སོང་། མི་དགོས་ལེ་གི་དེ་སེ་ཁྱིམ་ཚང་དེ་གི་མག་པ་རེ་ཁྲལ་ཁྱོད་ད་རེ་ལ་ཡང་བྲོས་སོང་རེ་རེད། ད་ཁྱོད་གི་འདི་ལས་ལས་ཁྱོད་གི་ནག་མོ་ཁྱོད་འདྲ་འདྲ་ད་ག་ན་ཡོད་ཟེར་ན། ཨ་ཁུ་སྔགས་པ་གི་དང་པོ་མོ་ལ་བཏང་རེ་བཏིང་གི་དེ་འདྲ་བཤད་དེ་ཟེར། དེ་ཚང་རེ་རེ་ལ་ད་ཁྱོད་གི་དེ་ཉིན་མག་པ་ཁྲལ་འགྲོ་རྒྱུ་བུ་དེ་ག་ན་འོ་ཟེར་ཡ། དེ་སུ་གི་བོ་མི་ན་འོ་དེ་ཁྱོད་ད་ས་ལ་འགྲོ་ཕོད་མི་ད་ཟེར་ལ་ཡང་དེ་ནི་འགྲོ་མི་ཕོད་ཀྱི་ཆི་འོ། ཁྱེད་གཉིས་ཀྱི་ལས་མི་ཕོད་ཐོ་རེ་ལས་འོ་རེ་ལས་ཕོད་ཐོ་རེ་ལས་མི་ཕོད་ལས་ཆི་འོ་ཟེར་ན། དེ་ནི་ཁོང་གཉིས་ལ་བཏང་རེ་བཏིང་ད་གང་དང་ཡང་ས་དགོས་ལ་མ་རེད། འཇལ་དགོས་ལ་མ་རེད། དཔོན་ཚན་གྱི་ཤུལ་དེ་ཚན་འདྲ་ཡིན་ན་ཀོ་ད་ཨ་ཁུ་སྔགས་པ་ཁོ་དང་སྔར་བུ་མོ་འདོགས་དགོས་ས་གི་དེ་ད་ཕ་ཡ་རྫོགས་དགོས་ན་འདྲ། དེ་ཁྱིམ་ཚན་ན་གཉིས་ད་ས་ལ་འོང་ནས། དེ་ནས་བཤད་རྒྱུ་གཏམ་རྒྱུ་ཟེར་ན་འདྲ་འདྲ་རྒྱུ་མང་པོ་རེ་བས་དེ་དེ་གང་ལྟར་ཡང་ཁོང་གི་གཉིས་ཀ་རྒྱུ་འགྲོ་གི་ཕྲན་བུ་གི་དེ་ནས་ཤང་གྱིན་བས་ལ་གང་ལྟར་ཡང་ད་བཤད་རྒྱུ་གཏམ་རྒྱུ་མེད་ལི། རྒྱུ་ཁམ་ཆུ་མེད་ལི་བས་ས་ད་ཁྱེད་གཉིས་ས་དགོས་ས་མེད་འཇལ་དགོས་ས་མེད། ད་གང་ལྟར་ཡང་བུ་དེ་ཡར་ཁྲིད་ཤོག་ཟེར་ཡ། དེ་ནས་མོ་གི་བུ་དེ་ཡར་ཁྲིད་ཁོང་གཉིས་ཨ་ཁུ་སྔགས་པ་ད་ས་ལ་ཉི་མ་20་ཙམ་ལ་བསྡད་པ་ཡིན་ཟེར། དེ་བསྡད་པའི་གོ་རིམ་གི་ཁྲོད་ནས་ཁོང་གཉིས་ཀྱི་ད་རྫས་ན་འདྲ་མོ་གི་ཨ་ཁུ་སྔགས་པ་ལ་ད་ང་ཕར་རྒན་དེ་ན་དེ་མོའི་རྒད་པོ་གི་ཕ་རྒན་གཉིས་ཀ་གི་ད་ཁྱེད་རང་གི་ཤེས་པ་ནང་ལྟར་གི་དེ་འདྲ་གི་དགོན་པ་མང་པོ་ཞིག་གཏོར་བཤིག་དང་། ལྷ་ཁང་རྟེན་གསུམ་མང་པོ་ཞིག་གཏོར་བཤིག་གཉའ་ཁུ་ལི་དེ་འཁོར། ཐ་ན་དེ་ནས་དེ་འདྲ་གི་ད་དགོན་པ་ཆེན་པོ་གི་དེ་ནས་གོས་སྐུ་ཆེན་མོའི་ད་ཤམ་ཐབས་ཟེར་ན་འདྲ། དེ་འདྲ་གི་གོང་ཤམ་ལ་དེ་ཚོ་ཀོ་བ་དེ་ཚོ་ཅ་ལག་ཡོད་ས་གི་ཀོ་སྒམ་ཟེར་ད་འདྲ་མི་འདྲ་གཉིས་རེ་ལས། ཅི་འདྲ་བའི་གི་དེ་ནས་ལས་ངན་ད་སྡིག་ལས་ཚབས་ཆེན་པོ་ཅི་འདྲ་ལས་ལས་རེད། ད་དེ་འདྲ་ལས་ཚར་རུ་ཅིག་བསྐྱར་ནི་ཁོང་གཉིས་ཀྱི་མ་འོངས་པ་ལ་འཇིག་རྟེན་འཚོ་སྡུག་ཟེར་ན་འདྲ། དེ་འདྲ་གི་ཅིག་ད་བཟའ་ཟླ་གི་མཉམ་དུ་འཚོ་བ་རོལ་རྒྱུ་དེ་ཚོ་ལ་ཡང་དཀའ་བ་ཞིག་གདོང་ཆག་སྒོ་མང་པོ་རེ་འབྱུང་རྒྱུ་རེད། གཉིས་པ་དེ་ནས་ཕ་རྒན་དེ་གཉིས་ཀ་ཡིན་ན་ད་ཚེ་གི་སྲིད་མ་ཟེར་ན་འདྲ་རྣམ་ཤེས་དེ་ཚོ་ལ་ད་བདེ་འགྲོ་ཐུབ་རྒྱུ་མ་རེད། དེ་འགའི་བདེ་འགྲོ་ཐུབ་པ་གྱིས་དང་ཁོང་གཉིས་འདྲ་ཡིན་ན་མ་འོངས་པ་ནས་ཅིག་ཨོ་དེ་འདྲ་གི་ཆ་རྐྱེན་མགོ་ལ་མི་ཡོང་རྒྱུ་གི་དོན་དག་ལ་ཁོང་གཉིས་ཀྱི་ཞི་བ་གཤེགས་པ་ཟེར་ན་འདྲ་དེ་འདྲ་གི་འགྱོད་བཤགས་རེ་བྱས་དྲན་ཡོང་བ། ད་དེ་ལ་ཆ་དྲག་ལེ་རེད་ཟེར་ན་ཨ་ཁུ་སྔགས་པ་ལ་དྲིས་པ་ཡིན་ཟེར། ཨ་ཁུ་སྔགས་པ་གིས་ད་ཁོ་གི་ཆེན་པོ་ཆེ་ཤེས་ལེ་མ་རེད། ཡིན་ན་ཁྱེད་གཉིས་ལ་སེམས་གཏིང་ལ་ངོ་མ་དེ་འདྲ་གི་དམ་བཅའ་ཡོད་རྒྱུ་དེ་ནི་ད་ཧ་ཅང་གི་ད་གལ་ཆེན་པོ་ནི་གནད་དོན་ཆེན་པོ་རེད། ད་ཁྱེད་གཉིས་ཀྱི་ངོ་མ་དེ་རིང་འདྲ་གི་ཆ་ཤ་སང་འོང་ན་དེ་ནི་ད་ཁྱེད་གཉིས་དེ་ནི་ལ་ཕར་ནང་ཕར་རྒྱབ་དེ་ན་དེ་ནི་སྔར་དེའི་ཕ་རྒན་དེ་གི་ཤིང་འདུག་ས་གི་དགོན་པ་དེ་གི་ནང་ཡིན་དེ་ན་ད་ལྟར་སེང་ར་ན་ཨ་ལགས་རྟོག་གེ་བ་རྫོགས་ལེ་རེ་གི་ལོ་30་སོང་ན་ཅན་གི་དེ་འདྲ་གི་དེ་ནི་ད་སྔགས་པ་དེ་ན་འདྲ་གྲུབ་ཐོབ་གེ་འོ་ལེ་རེད། ལ་ལ་གི་རྫུན་རྫོགས་ལེ་རེད། དེ་འདྲ་གི་ཆེ། གྲུབ་ཐོབ་མི་ལུས་ཀྱི་གྲུབ་རྫུན་ད་བླ་རྫུན་དེ་འདྲ་ཡིན་ལེ་རེད་ཟེར་བཤད་མོད་ལེ་རེད། དེ་གང་ལྟར་ཡང་ཁྱེད་གཉིས་དེ་ད་ས་ལ་སོང་ནས་དེ་གི་ཅི་སོང་དགོས་ན་ད་དེ་ནང་ལྟར་ཁྱེད་གཉིས་ཀྱི་ལས་ཀ་ལུས་ར་དེ་ནི་སྐྱོན་ལ་མ་རེད། ང་ཁོང་གི་ང་གི་རྫུས་ར་ཁོང་གི་དེ་ནས་ཨ་ཁུ་སྔགས་པ་གི་ང་གི་རྫུས་ར་དེ་གི་ཁྱེད་གཉིས་ལ་ལུགས་གཉིས་ཀྱི་ལམ་སྟོན་འདྲ་ར་100%་གི་ཕལ་ཆེར་སྟོན་རོགས་བྱེད་རྒྱུ་རེད་ཟེར་ཁོང་གཉིས་སྐད་ཆ་དེ་འདྲ་བཤད་དགོས། དེ་ནས་ཁོང་གཉིས་ཉི་མ་20་ལ་བསྡད་ནས་དེ་ནས་ཨ་ལགས་རྟོག་གེ་བ་གི་མདུན་ལ་སོང་པ་ཡིན་ཟེར། དེ་ནས་དེ་རིང་འདྲ་ཡིན་ན་གཏམ་རྒྱུད་དུ་འདི་ན་མཇུག་རྫོགས་ནས་གཏམ་རྒྱུད་རྗེས་མ་དེ་སང་ཉིན་གནངས་ཉིན་ད་རང་གི་ང་ལ་དུས་ཚོད་བར་གསེང་ཡོད་པའི་དུས་སུ་ཁྱེད་རྣམ་པ་སྤྱན་སྔར་དུ་འབུལ་རྒྱུ་ཡིན།